བོད་ཀྱི་བརྙན་འཕྲིན་གྱི་ཉིན་རེའི་གསར་འགྱུར་ལས་རིམ་གསན་གཟིགས་གནང་མཁན་ཡོངས་ལ་འཚམས་འདྲི་ཞུ་བ་དང་སྦྲགས། དེ་རིང་གི་ལས་རིམ་འགོ་འཛུགས་ཀྱི་ཡིན། བོད་རྒྱལ་ལོ་2144་རབ་གནས་མེ་བྱ་ལོའི་བོད་ཟླ་11་མགོ་ཟླ་བའི་ཚེས་པ་19་དང་། ཕྱི་ལོ་2018་ལོའི་ཟླ་བ་དང་པོའི་ཚེས་པ་5་རེས་གཟའ་པ་སངས་ཀྱི་ལས་རིམ་དེ་སྙན་སྒྲོན་ཞུ་གི་ཡིན། ལས་རིམ་འདིའི་ནང་དུ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་གནས་མཆོག་རྡོ་རྗེ་གདན་དུ་བཀའ་ཆོས་དབུ་འཛུགས་མཛད་པའི་སྐོར་དང་། རྒྱ་ནག་གཞུང་ནས་བོད་ཀྱི་སྐད་ཡིག་སྲུང་སྐྱོབ་ལས་འགུལ་བ་བཀྲ་ཤིས་དབང་ཕྱུག་ལགས་ལ་ཁྲིམས་བཤེར་བྱས་ཀྱང་ཁྲིམས་ཐག་གང་ཡང་བཅད་མེད་པའི་སྐོར། ད་ག་ནང་བཞིན་བདུན་ཕྲག་འདིའི་ནང་གི་བོད་དོན་དང་འབྲེལ་བའི་གལ་ཆེའི་གནས་ཚུལ་ཁག་ཕྱོགས་བསྡུས་ཞུས་པ་བཅས་སྙན་སྒྲོན་ཞུ་རྒྱུ་ཡོད། གསར་འགྱུར་ཞིབ་ཕྲ་གཤམ་ལ་གཟིགས་རོགས་གནང་། ད་རིང་སྤྱི་ཟླ་དང་པོའི་ཚེས་པ་5་ཉིན་བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་གནས་མཆོག་རྡོ་རྗེ་གདན་དུ་རྒྱ་གར་གྱི་དད་ལྡན་ཁག་ཅིག་གིས་གསོལ་འདེབས་ཞུས་དོན་ལྟར། ཆོས་ཀྱི་འཁོར་ལོ་བསྐོར་བའི་མདོ་དང་ས་ལུ་ལྗང་པའི་རྟེན་འབྲེལ་གྱི་མདོའི་གསུང་ཆོས་དབུ་འཛུགས་བཀའ་དྲིན་མཛད་འདུག་བཀའ་ཆོས་དབུ་འཛུགས་དང་འབྲེལ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བཀའ་སློབ་འདི་ལྟར་མཛད་འདུག་ད་རེས་དེ་ད་རེས་སང་ཉིན་གནངས་ཉིན་དེའི་གཙོ་བོ་ཆེད་དུ་བྱ་བའི་གདུལ་བྱ་དེ་ད་ག་རྒྱ་གར་གྱི་ཨེ་ནི་ཡོད་པའི་ད་སློབ་གྲྭ་ཕྲུ་གུ་དང་ཅིག་ཨེ་ནི་ནང་ཆོས་ལ་དོ་སྣང་ཡོད་མཁན་དེ་འདྲའི་ད་གཡས་གཡོན་ནས་ཚུར་ག་ལ་གང་འཚམ་རུག་རུག་བྱས་ཡོད་རེད། ད་ཁོ་རང་ཚོ་འདི་ཡི་རེད། ད་རེས་ཆེད་དུ་བྱ་བའི་གདུལ་བྱའི་ཚོད་དེ་ཆགས་བསྡད་ཡོད། དེ་ག་རེ་གཞན་དག་ཚོ་ག་ཡོད་རེད། ག་བ། རེད་པས། ཨོ་འགྲིག་ཤག་ཨོ། ཨོ། ད་ལྟ་ད་རེས་སང་ཉིན་གནངས་དེ་ཡི་དེ་གཙོ་བོ་གདུལ་བྱ་དེ་ཆེད་དུ་བྱ་བའི་ད་གདུལ་བྱའི་ཚོད་རུ་དེ་ད་རྒྱ་གར་གྱི་ཡུལ་པ་ཚོ་འདུག་སེ་ཡིན། གསུང་ཆོས་དེ་བཞིན་ཚེས་པ་5་ནས་7་བར་དུ་ཉིན་གྲངས་གསུམ་གྱི་རིང་ལ་སྩལ་རྒྱུ་དང་། གསུང་ཆོས་ཞུ་བར་རྒྱ་གར་བ་དད་ལྡན་མི་གྲངས་3000་ལྷག་གཙོ་བོར་གྱུར་པའི་ཕྱི་ནང་དད་ལྡན་མང་ཚོགས་ཁྲི་ཚོ་ཁ་ཤས་ཤིག་བཅར་ཡོད་པ་རེད། དེ་ཚོའི་ཁོངས་ནས་འདི་ནས་ཆོས་ཞུ་བ་ཁག་ཅིག་ལ་རང་ཉིད་ལ་ཚོར་བ་ཇི་བྱུང་བཅར་འདྲི་ཞུས་སྐབས་ཁོང་རྣམ་པས་འདི་ལྟར་གསུང་བཞིན་འདུག་ད་ལྟ་གསུང་ཆོས་གནང་ཡ་དེ་སྐབས་དྲུག་པ་རེད་ཤག་ང་ཚོ་དང་པོ་དེ་ལོ་6་སྔོན་ལ་རྡ་རམ་ས་ལ་ལ་ཐེངས་མ་གཉིས་བྱས། ད་ལོ་2012 13། ཨ་ནི་12 13 14་དེ་ལ་ང་ཚོ་མུམ་བྷའི་བྱས། 15་ལ་སང་ཀི་ས། ཨ་ནི་16་རྡ་རམ་ས་ལ། ད་17་འདི་ལ་ད་17་དང་18་དེ་ཆགས་བསྡད་ཡོད་རེད་བ། འོ་རྡ་རམ་རྡོ་རྗེ་གདན་དེ་ང་ཚོ་གྲ་སྒྲིག་བྱེད་ཀྱི་ཡོད། ད་འདི་ག་རེ་རེད་ཟེར་ན་ད་སྐུ་མདུན་གྱིས་གསུང་བ་ལྟར་ད་ག་དུས་ན་ཡང་རྒྱ་གར་ནང་ལ་ད་རྒྱ་གར་ནས་བྱུང་རེད། ད་རྒྱ་གར་མི་མང་སྤྱི་བཏང་གི་སྒོ་རེད་རེད་བ། ཕར་གསུང་གི་རེད་བ། ད་སྤྱི་བཏང་རྒྱ་གར་ནང་ལ་ནང་པ་མང་པོ་ཡོད་རེད། ཡིན་ན་ཡང་གསུང་ཆོས་ཞུ་མཁན་ཐད་ཀར་རྒྱལ་བ་རིན་པོ་ཆེ་ལ་ཕ་གི་ཐད་ཀར་གསུང་ཆོས་འདི་འདྲས་ཞུ་མཁན་འདི་འདྲས་གོ་སྐབས་རག་གི་མ་རེད་བ། རྡ་རམ་ས་ལ་ཆ་ཚང་སླེབས་ཐུབ་ཀྱི་མ་རེད། ཨིན་ཊར་ནེཊ་དང་འདི་འདྲས་ངོ་མ་འདི་ཁག་པོ་འདུག་བ། དེ་ཡིན་པའི་ཆ་ནས་ད་སྐུ་མདུན་ལ་ང་ཚོ་ཕ་གི་མཇལ་ཁ་རག་ནས་ཨ་ནི་སྐུ་མདུན་དེ་ང་ཚོ་འདི་ག་རེ་ལབ་དགོས་རེད། ད་ཕ་གི་ཅིག་འབོད་སྐུལ་འདྲ་ཞིག་ཞུ་དུས་སྐབས་སུ་ད་རྒྱལ་བ་རིན་པོ་ཆེ་གིས་ཡིན་ད་ཡིན། ང་ཚོ་རྒྱ་གར་ནང་ལ་ད་རྒྱ་གར་བ་ཆེད་དུ་ཡིན་ད་ཡིན་གསུང་གི་ཡིན་གསུང་གི་བ། ད་ང་ཚོ་འདི་འདི་བྱེད་དུས་སྐབས་སུ་དང་པོ་དེ་ལོ་2010་ལ་ཕར་བྱས། གང་ཡིན་ཟེར་ན་ད་རྒྱ་གར་ནང་ལ་མ་ཧཱ་རཱཤ་ཊ། ཡུ་པི། མ་དྷྱ་པྲ་དེཤ། རཱ་ཇ་སི་ཐན། ག་ས་ག་ནང་པ་མང་པོ་ཡོད་རེད། ད་ཁོང་ཚོ་ཆེད་དུ་ང་ཚོ་རྟག་པར་དུ་ག་ས་ག་ལ་ས་ག་ས་ག་ལ་ང་ཚོ་གྲ་སྒྲིག་བྱེད་བསྡད་དགོས་རེད། འོ་དེ་ཡིན་པའི་ཆ་ནས་ད་ད་ལོ་བོདྷ་ག་ཡ་ལ་གནས་ཁྱད་པར་ཅན་ཆགས་བསྡད་ཡོད་རེད། ད་ལྟ་བར་དུ་ལོ་རྒྱུས་ལྟར་ན་རྒྱལ་བ་རིན་པོ་ཆེ་དང་གཞན་དག་ཕལ་ཆེར་ཕལ་ཆེར་འདི་རྒྱ་གར་ཆེད་དུ་བྱ་བའི་གདུལ་བྱ་རྒྱ་གར་ཆེད་དུ་ད་ལྟ་བར་དུ་བྱུང་ཡོད་མ་རེད་བ། འདི་ཡིན་པའི་ཆ་ནས་ད་ང་ཚོ་ད་ལོ་འདི་བོདྷ་ག་ཡ་ལ་རྡོ་རྗེ་གདན་ལ་གནང་རོགས་གནང་། འོ་འདི་ང་ཚོ་ཕ་གི་བཀའ་དྲིན་ཞུས་རེད། དེ་ཡིན་པའི་ཆ་ནས་ད་ད་ལྟ་རྒྱ་གར་ནང་ལ་ད་མི་མང་པོ་འདི་འདི་ཕན་བསྡད་ཀྱི་འདུག་བ། ད་ཆོས་འདི་ཕར་ཉན་ནས་ད་སོ་སོ་གི་རིག་གཞུང་ངོས་འཛིན་བྱས་ནས་འོ་འདི་ཉན་གྱི་འདུག་ད་ང་ཚོ་ཆོས་སྤེལ་ཡ་དང་འདི་འདྲས་མ་རེད། གང་ནང་པ་ཡོད་པ་ད་ཁོང་ཚོ་ལ་ཅིག་འདི་སོ་སོ་གི་ནང་ཆོས་འདི་ཧ་གོ་ཡ་ཆེད་དུ་ར་འཕྲོད་ཡ་ཆེད་དུ་ང་ཚོ་ཐབས་ཤེས་བཏང་གི་ཡོད། བཀྲ་ཤིས་བདེ་ལེགས། मैं किन्नौर, हिमाचल प्रदेश, किन्नौर से हूँ। फिर पहले मैं 1990 में आई थी, उस टाइम के बाद मैं अब दूसरी बार आ रही हूँ। यहाँ आके मुझे बहुत ही अच्छा लगा, मन को शांति मिली। तो परम पावन पूज्य दलाई लामा जी ने हमें ये संदेश दिया कि हमें करुणा के भाव रखना चाहिए, हमें उसी के आधार पर हमें लोगों को समान दृष्टि से देखना चाहिए। जो असहाय लोग हों, उनकी हमें मदद करना चाहिए। उनकी ये शिक्षा हम जो अपने मन में रखेंगे और कोशिश करेंगे कि उन्होंने जो हमें सीख दी है, उनको हम बरकरार रखेंगे। रामनरेश शाक्य, ग्राम अकबरपुर, इटावा से, यूपी से। यहाँ पहली बार मैं यहाँ पर बोध गया में पहली बार आया हूँ। ये जो पावन दलाई लामा जी हैं, इनके प्रवचन मैं वैसे तो दूसरी बार सुन रहा हूँ, पहले और मैंने संगसा में सुना था इनका प्रवचन, बहुत बढ़िया बोलते हैं। और इन्होंने चार आर्य सत्यों के बारे में बताया है। और जो भी बुद्ध धर्म, बुद्ध का जो धर्म है, वो बहुत तरीके वैज्ञानिक धर्म है। इसको बुद्ध जी ने कहा है कि एकदम किसी बात को मत मान लेना, कि पहले कसौटी पर खरी उतरे, अच्छी लगे तो उसको मानो। यही बुद्ध का धर्म है। I came all the way from Delhi just to attend his teaching, His Holiness's teaching. I feel so privileged that I got to start my new year with His Holiness's blessings, and, like, it's very privileged. I'm feeling very privileged. མུ་མཐུད་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་གནས་མཆོག་རྡོ་རྗེ་གདན་དུ་ཕྱི་ཚེས་14་ནས་16་བར་དུ། བྱང་ཆུབ་སེམས་འགྲེལ་དང་རྒྱལ་སྲས་ཐོགས་མེད་བཟང་པོས་མཛད་པའི་ལག་ལེན་སོ་བདུན་མའི་བཀའ་ཆོས། དེ་ནང་བཞིན་སྤྱན་རས་གཟིགས་ཀྱི་བཀའ་དབང་བཀའ་དྲིན་ཅན་སྩལ་རྒྱུ་རེད་འདུག་བཀའ་ཆོས་ཡོངས་སུ་གྲུབ་པའི་རྗེས་སུ་ཚེས་པ་16་ཉིན་མོར་༸གོང་ས་མཆོག་ལ་བརྟན་བཞུགས་བསྟར་འབུལ་ཞུ་གཏན་འཁེལ་ཡོད་པ་རེད། གནས་མཆོག་རྡོ་རྗེ་གདན་དུ་༸གོང་ས་མཆོག་གི་སྐུའི་ཉེན་སྲུང་ཐོག་ལ་རྒྱ་གར་དབུས་ས་གཞུང་གཉིས་ནས་མཐུན་འགྱུར་གྲ་སྒྲིག་ཧ་ཅང་གིས་གནང་བཞིན་ཡོད་འདུག་པ་དང་། ལྷག་པར་དུ་ག་ཡ་ཉེན་རྟོག་འགོ་དཔོན་ལྕམ་ག་རི་མ་མ་ལིག་ལགས་ཀྱིས་དབུ་ཁྲིད་པའི་ག་ཡ་རྫོང་ལས་ཁུངས་ནས་སྐུའི་ཉེན་སྲུང་ཆེད་ཉེན་རྟོག་མི་སྣ་3000་ཙམ་ས་གནས་གང་སར་འགྲེམས་འཇོག་བྱས་ཡོད་པ་མ་ཟད། འཕྲལ་སེལ་ཉེན་རྟོག་ལས་ཁུངས་20་བཙུགས་ཡོད་པ་རེད་འདུག་ཕྱོགས་མཚུངས་སྐོར་སྐྱོད་ཉེན་སྲུང་བྱེད་མཁན་རྐང་ཐོག་དང་འཁོར་ལོ་གཉིས་ཅན། འཁོར་ལོ་བཞི་ཅན་བཅས་རིམ་པ་གསུམ་གྱི་སྒོ་ནས་སྐུའི་ཉེན་སྲུང་ཐོག་ལ་ཞབས་ཞུ་སྒྲུབ་བཞིན་ཡོད་འདུག་མངའ་སྡེ་སྤྱི་ཁྱབ་བློན་ཆེན་སྐུ་ཞབས་ནི་ཏིཤ་ཀུ་མར་མཆོག་ནས་ས་གནས་ཀྱི་འབྲེལ་ཡོད་དཔོན་རིགས་དང་ལས་བྱེད་ཡོངས་ལ། སྐུའི་ཉེན་སྲུང་ཆད་ལུས་མེད་པར་འདང་ངེས་ཤིག་ཞུ་དགོས་པའི་ཡོངས་ཁྱབ་ལམ་སྟོན་ཡང་གནང་ཡོད་པ་རེད། བོད་མིའི་སྒྲིག་འཛུགས་བདེ་སྲུང་ལས་ཁུངས་ངོས་ནས་ཀྱང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུ་ཕྱྭའི་ཉེན་སྲུང་ཆེད་དུ། དང་བླངས་སྐུ་སྲུང་མི་གྲངས་200་ཡས་མས་ཤིག་གསུང་ཆོས་ར་བ་གཡས་གཡོན་སོགས་སུ་འགྲེམས་འཇོག་གནང་འདུག། སྲུང་སྐྱོབ་ཐོག་ལ་དཀའ་ངལ་རྩ་བ་ཉིད་ནས་འཕྲད་མ་རེད་བསམ་བསམ་ཅིག་ང་ཚོས་རེ་བ་ཅིག་ཞུ་གི་ཡོད་ལགས། བཀའ་ཆོས་ར་བ་གཡས་གཡོན་སོགས་སུ་སྤྱི་ཚོགས་ཞབས་ཞུ་དང་བླངས་པ་བོད་ཀྱི་གཞོན་ནུ་ལྷན་ཚོགས་གཙོས་པའི་ཚོགས་སྐྱིད་ཁག་ཅིག་ནས་ཞབས་ཞུ་བསྒྲུབས་དང་སྒྲུབ་མུས་རེད་འདུག། ཐེངས་འདིར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གནས་མཆོག་ཝཱ་ར་ཎ་སི་དང་རྡོ་རྗེ་གདན་གཉིས་སུ་མཛད་འཕྲིན་རིམ་པ་ཞིག་སྐྱོང་རྒྱུའི་ཆེད་དུ། ཕྱི་ཟླ་12་པའི་ཟླ་མཇུག་ཏུ་ཝཱ་ར་ཎ་སིར་ཞབས་སོར་འཁོད་པའི་རྗེས་སུ། ཚེས་པ་30་དང་31་ཉིན་གྲངས་གཉིས་ཀྱི་རིང་ལ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལྷན་བཞུགས་ཐོག་ཝཱ་ར་ཎ་སི་བོད་ཀྱི་གཙུག་ལག་སློབ་ཁང་དུ་སེམས་དང་སེམས་ཀྱི་བྱེད་ལས་སྐོར་གྱི་རྒྱལ་སྤྱིའི་བགྲོ་གླེང་ཚོགས་འདུ་ཞིག་ཚོགས་ཡོད་པ་རེད། ལྷག་པར་དུ་ལོ་གསར་པའི་ཚེས་པ་1་ཉིན་མོར་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དབུ་བཞུགས་ཐོག་ཝཱ་ར་ཎ་སི་བོད་ཀྱི་གཙུག་ལག་སློབ་གཉེར་ཁང་དབུ་བརྙེས་ནས་ལོ་ངོ་50་ཧྲིལ་པོ་འཁོར་བའི་དུས་དྲན་གཟབ་རྒྱས་ངང་ལ་སྲུང་བརྩི་ཞུས་ཡོད་པ་རེད། སྐབས་དེར་ཝཱ་ར་ཎ་སི་གཙུག་ལག་སློབ་གཉེར་ཁང་ནས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་བཀའ་དྲིན་རྗེས་དྲན་གྱི་གཟེངས་རྟགས་ཤིག་འབུལ་ལམ་ཞུས་པ་དང་། ད་ག་ནང་བཞིན་གཙུག་ལག་སློབ་ཁང་གི་ངེས་སྟོན་པ་ཟུར་པ་བཀའ་བློན་ཁྲི་ཟུར་སློབ་དཔོན་ཟམ་གདོང་རིན་པོ་ཆེ་མཆོག་ལ་ཡང་བཀའ་དྲིན་རྗེས་དྲན་གྱི་གཟེངས་རྟགས་ཤིག་ཕུལ་འདུག། དུས་དྲན་མཛད་སྒོའི་ཐོག་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་སྤྱི་ལོ་གསར་ཚེས་འཚམས་འདྲི་དང་འབྲེལ། ལོ་གསར་པ་འདི་དོན་དང་ལྡན་པ་ཞིག་ཇི་ལྟར་སྐྱེལ་དགོས་པའི་སྐོར་ལ་ལམ་སྟོན་བཀའ་སློབ་སྩལ་ཡོད་པ་རེད། ས་དེ་འདྲ་ཡིན་དུས་ང་ཚོ་ད་དངོས་གནས་གཅིག་གི་རྣམ་དཔྱོད་ཀྱི་ཤེས་རབ་དེ་དང་གཞན་ཕན་གྱི་ལྷག་པའི་བསམ་པ་ཟུང་དུ་འབྲེལ་དགོས་པ་དེ་དཔེ་གལ་ཆེན་པོ་རེད་ཤག། མཛད་སྒོའི་ཐོག་བོད་མིའི་སྒྲིག་འཛུགས་ཀྱི་དཔལ་ལྡན་སྲིད་སྐྱོང་བློ་བཟང་སེང་གེ་མཆོག་དང་དཔལ་ལྡན་སྤྱི་འཐུས་ཚོགས་གཙོ་མཁན་པོ་བསོད་ནམས་བསྟན་འཕེལ་མཆོག་རྣམ་གཉིས་ནས་ཀྱང་། གཙུག་ལག་སློབ་ཁང་ནས་ད་བར་དུ་བོད་མིའི་སྒྲིག་འཛུགས་དང་བཙན་བྱོལ་བོད་མིའི་སྤྱི་ཚོགས་སོགས་སུ། བོད་ཀྱི་ཆོས་དང་རིག་གནས་ཀྱི་ཐོག་ནས་ཞབས་ཞུ་བསྒྲུབས་དང་སྒྲུབ་མུས་ཡིན་པར་བསྔགས་བརྗོད་གནང་ཡོད་པ་རེད། And we will have a peaceful and number one India in the whole world. དེ་རིང་གོ་སྐབས་འདི་བརྒྱུད་ནས་བཀའ་དྲིན་རྗེས་དྲན་ཞུ་ཡ་ཡིན། ཝཱ་ར་ཎ་སིའི་མཛད་འཕྲིན་གྲུབ་པའི་རྗེས་སུ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གནས་མཆོག་རྡོ་རྗེ་གདན་དུ་ཆིབས་བསྒྱུར་བསྐྱངས་ནས་ཕྱི་ལོ་གསར་པའི་ཚེས་པ་2་ཉིན་མོར་གནས་མཆོག་རྡོ་རྗེ་གདན་གྱི་བྱང་ཆུབ་མཆོད་རྟེན་ཆེན་མོའི་དྲུང་དུ་གནས་གཟིགས་མཛད་པ་མ་ཟད། སྟོན་པ་ཐུབ་པའི་དབང་པོའི་རྟེན་གཙོའི་དྲུང་དུ་ཤེས་རབ་སྙིང་པོ་སོགས་གསུང་འདོན་དང་སྦྲགས་ཐུགས་སྨོན་མཛད་ཡོད་པ་རེད། རྒྱ་ནག་གཞུང་ནས་བོད་ཀྱི་སྐད་ཡིག་སྲུང་སྐྱོབ་ལས་འགུལ་བ་བཀྲ་ཤིས་དབང་ཕྱུག་ལགས་ལ་ཁྲིམས་བཤེར་བྱས་ཀྱང་ཁྲིམས་ཐག་གང་ཡང་བཅད་མེད་པ་རེད། བཀྲ་ཤིས་དབང་ཕྱུག་ལགས་ནི་བོད་མདོ་ཁམས་ཡུལ་ཤུལ་ས་ཁུལ་དུ་བོད་ཀྱི་སྐད་ཡིག་དང་རིག་གནས་སྲུང་སྐྱོབ་ཆེད་ཕྱག་ལས་གནང་མཁན་ཞིག་ཡིན་ལ། ས་གནས་རྒྱ་ནག་གཞུང་གིས་བོད་ཀྱི་སྐད་ཡིག་རིག་གནས་ཉམས་རྒུད་གཏོང་བཞིན་པའི་ཐད་ལ་གོང་རིམ་སྲིད་གཞུང་ལ་ཞུ་གཏུག་འབོད་སྐུལ་དང་། དྲ་རྒྱའི་སྟེང་བོད་སྐད་ཡིག་སྲུང་སྐྱོབ་སྐོར་གྱི་བསམ་ཚུལ་དང་རྩོམ་ཡིག་སྤེལ་བ། ད་ག་ནང་བཞིན་ཡུལ་ཤུལ་ས་ཁུལ་དུ་བོད་ཀྱི་སྐད་ཡིག་དང་རིག་གནས་ཉམས་རྒུད་འགྲོ་བཞིན་པའི་དངོས་ཡོད་གནས་ཚུལ་ཁག་རྒྱལ་སྤྱིའི་བརྒྱུད་ལམ་ཁག་ཏུ་གསུང་བ་བཅས་ལ་བརྟེན་ནས་ས་གནས་རྒྱ་ནག་གཞུང་གིས་ཁོང་ལ་རྒྱལ་ཁབ་ཁ་བྲལ་གཏོང་ཐབས་ཀྱི་ངན་སྐུལ་བྱས་པའི་ཆབ་སྲིད་ཀྱི་ཉེས་མིང་བཀལ་ཏེ་ལོ་གཉིས་ཀྱི་རིང་ལ་བཀག་ཉར་བྱས་པ་དང་། ཁ་སང་ཚེས་པ་4་ཉིན་མཚོ་སྔོན་ཞིང་ཆེན་ཡུལ་ཤུལ་ཁུལ་འབྲིང་རིམ་མི་དམངས་ཁྲིམས་ཁང་ཟེར་བས་ཆུ་ཚོད་4འི་རིང་ལ་ཁྲིམས་བཤེར་བྱས་ཡོད་པ་དང་། སྐབས་དེར་དཔང་རྟགས་ཀྱི་ཚུལ་དུ་དེ་སྔ་ནིའུ་ཡོག་ཊའིམ་གསར་ཁང་ལ་བཀྲ་ཤིས་དབང་ཕྱུག་ལགས་ཀྱིས་ བོད་མི་རྣམས་ལ་རང་མི་རིགས་ཀྱི་སྐད་ཡིག་བཀོལ་སྤྱོད་བྱ་རྒྱུའི་ཐོབ་ཐང་ཡོད་སྐོར་གསུངས་པའི་བཅར་འདྲི་བརྙན་ཐུང་དེ་བསྟན་ཡོད་པ་རེད་འདུག། འོན་ཀྱང་ཆུ་ཚོད་4་ཙམ་གྱི་རིང་ལ་ཁྲིམས་བཤེར་བྱས་ཀྱང་དངོས་སུ་ཁྲིམས་ཐག་གང་ཡང་བཅད་མེད་སྐོར། ཁོང་གི་ཁྲིམས་རྩོད་པ་ལེང་ཞའོ་ཅུན་ལགས་ཀྱིས་བརྒྱུད་ལམ་ཁག་ཏུ་འགྲེལ་བརྗོད་གནང་འདུག། འོན་ཀྱང་མ་འོངས་པར་དུས་ཚོད་ངེས་ཅན་མེད་པར་ཁོང་ལ་ཁྲིམས་ཐག་བཅད་སྲིད་པ་ཡང་རེད་འདུག། ཁ་སང་ཁྲིམས་བཤེར་སྐབས་སུ་བཀྲ་ཤིས་དབང་ཕྱུག་ལགས་ཀྱི་ནང་མི་སྤུན་ཉེ་དང་རྒྱབ་སྐྱོར་བ་སོགས་ཡུལ་ཤུལ་ལ་ཆེད་མངགས་སླེབས་ནས་ཁྲིམས་ཁང་གི་ཕྱི་རོལ་དུ་ངང་སྒུག་ཀྱང་བྱས་འདུག། རྒྱ་ནག་གིས་བཀྲ་ཤིས་དབང་ཕྱུག་ལགས་ཕྱི་ལོ་2016་ལོར་བཙོན་འཇུག་བྱས་པ་ནས་བཟུང་སྟེ། བོད་མིའི་སྒྲིག་འཛུགས་དང་ཕྱི་ནང་གཞུང་འབྲེལ་མིན་པའི་ཚོགས་པ་སྐྱིད་སྡུག་ཁག་དང་ནང་བཞིན་རྒྱལ་སྤྱིའི་འགྲོ་བ་མིའི་ཐོབ་ཐང་ཚོགས་པ་སོགས་ནས་བཀྲ་ཤིས་དབང་ཕྱུག་ལགས་ལ་རྒྱ་ནག་གཞུང་གིས་མ་ཉེས་ཁ་གཡོག་བྱས་པ་དེ་མཚམས་བཞག་ནས་མགྱོགས་མྱུར་ཆ་རྐྱེན་གང་ཡང་མེད་པའི་ཐོག་ནས་གློད་གྲོལ་གཏོང་དགོས་པའི་འབོད་སྐུལ་ཞུས་ཡོད་པ་རེད། ཕྱི་ལོ་གསར་པའི་ཚེས་པ་1་གཟའ་སྐར་འཕྲོད་སྦྱོར་ཕུན་སུམ་ཚོགས་པའི་ཉིན། གཡུང་དྲུང་བོན་གྱི་གདན་ས་ཆེན་མོ་དཔལ་གཤེན་བསྟན་སྨན་རི་གླིང་གི་གཙུག་ལག་ཁང་དུ། དམ་ཅན་བོན་སྐྱོང་སྲུང་མར་བདེན་པ་བདར་གནང་བར། མདོ་སྨད་ཤར་ཁོག་ཏུ་སྐུ་འཁྲུངས་པ་བཀའ་རབ་འབྱམས་པ་དགེ་བའི་བཤེས་གཉེན་ཆེན་མོ་དྲང་སྲོང་ཟླ་བ་དར་རྒྱས་མཆོག་རྒྱལ་བ་སྨན་རིའི་ཁྲི་འཛིན་34་པར་བརྟག་སྒྲིལ་དུ་བབས་གནང་བར། བོད་མི་མང་སྤྱི་འཐུས་ལྷན་ཚོགས་དང་བོད་མིའི་སྒྲིག་འཛུགས་ཆོས་རིག་ལས་ཁུངས་སོ་སོས་འཚམས་འདྲི་ཞུས་པ་དང་འབྲེལ། སྐྱབས་རྗེ་སྨན་རིའི་ཡོངས་འཛིན་སྨྲ་བའི་དབང་པོ་རྣམ་གཉིས་ཀྱིས་རྗེས་སུ་བཞག་པའི་མདོ་སྔགས་རྫོགས་གསུམ་གྱི་བོན་བསྟན་རིན་པོ་ཆེ་འཛིན་སྐྱོང་སྤེལ་གསུམ་གྱི་མཛད་འཕྲིན་རྣམས་མཐར་ཕྱིན་ཅིང་། བསྟན་དང་འགྲོ་བའི་མགོན་དཔུང་དམ་པར་སྐུ་ཚེ་མི་འགྱུར་གཡུང་དྲུང་ཚེ་མཐའ་ཡས་པའི་ངོ་བོར་བཞུགས་སུ་གསོལ་བ་དང་། གང་ཉིད་མཆོག་གཡུང་དྲུང་བོན་བསྟན་གྱི་གསལ་བྱེད་དང་མགོན་དཔུང་དམ་པར་སྐུ་ཚེ་བརྟན་ཅིང་མཛད་འཕྲིན་རྒྱས་པའི་སྨོན་འདུན་བཅས་ཞུས་ཡོད་པ་རེད། གཟའ་འཁོར་འདིའི་ནང་གཏན་ཉིན་སློབ་གྲྭ་ཁག་གི་འཛིན་རིམ་10་པའི་སློབ་ཕྲུག་རྣམས་ལ་འགོ་ཁྲིད་ནུས་པ་སྐྱེད་སྲིང་གནང་ཕྱོགས་དང་འབྲེལ་བའི་ཟབ་སྦྱོང་ཐེངས་ལྔ་པ་དེ་ཡོངས་སུ་གྲུབ་ཡོད་པ་རེད། དེ་ཡང་བོད་མིའི་སྒྲིག་འཛུགས་ཤེས་རིག་ལས་ཁུངས་ཀྱི་གོ་སྒྲིག་འོག་རྡ་ཤོད་བོད་ཁྱིམ་སློབ་གྲྭར་བདུན་ཕྲག་གཅིག་ལྷག་གི་རིང་འཛིན་རིམ་10་པའི་སློབ་ཕྲུག་རྣམས་ལ་འགོ་ཁྲིད་ནུས་པ་སྐྱེད་སྲིང་གནང་ཕྱོགས་ཀྱི་ཟབ་སྦྱོང་དེ་གནང་བ་དང་། ཚེས་པ་3་ཉིན་ཟབ་སྦྱོང་མཇུག་སྒྲིལ་སྐབས་སུ་སྐུ་མགྲོན་གྱི་གཙོ་བོར་ཤེས་རིག་ལས་ཁུངས་ཀྱི་དྲུང་ཆེ་ཀརྨ་སེང་གེ་ལགས་ཕེབས་གནང་སྟེ་སློབ་ཕྲུག་རྣམས་ལ་མི་ཞིག་གི་མི་ཚེའི་ནང་དུ་སློབ་གྲྭའི་དུས་ཡུན་དེ་གལ་ཆེ་ཤོས་ཤིག་ཆགས་ཀྱི་ཡོད་པ་དང་། དུས་སྐབས་འདིར་ཤེས་ཡོན་སློབ་སྦྱོང་དང་གཙང་སྦྲ་འཕྲོད་བསྟེན་ཀུན་སྤྱོད་སོགས་ཀྱི་རྨང་གཞི་འདིང་སའི་ཁོར་ཡུག་གལ་ཆེན་ཞིག་ཡིན་བཅས་ཀྱི་གསུང་བཤད་ཡང་གནང་འདུག། ཟབ་སྦྱོང་ལ་སློབ་གྲྭ་ཁག་27་ནས་འཛིན་རིམ་10་པའི་སློབ་ཕྲུག་གྲངས་263་མཉམ་ཞུགས་གནང་བ་དང་། བདུན་ཕྲག་གཅིག་ཙམ་གྱི་ཟབ་སྦྱོང་དེའི་རིང་སློབ་ཕྲུག་རྣམས་ལ་འགོ་ཁྲིད་ཀྱི་སྒྱུ་རྩལ་དང་འབྲེལ་ལམ། བོད་ཀྱི་མང་གཙོའི་འཕེལ་རིམ། དབུ་མའི་ལམ་གྱི་སྲིད་བྱུས་སྐོར་ལ་གོ་རྟོགས། བོད་ཀྱི་སྐད་ཡིག་དང་ཁོར་ཡུག་སྲུང་སྐྱོབ། གཏན་འབེབས་བརྡ་ཆད། ཤེས་ཡོན་སྲིད་བྱུས། ཕོ་མོ་འདྲ་མཉམ། དཔེ་དེབ་ལྟ་ཀློག་གི་གལ་གནད། དྲ་རྒྱའི་བདེ་འཇགས། ལང་ཚོ་དར་བབ་ཀྱི་འཕྲོད་བསྟེན། ཆོས་ལུགས་ལ་མ་བརྟེན་པའི་བཟང་སྤྱོད། མདུན་ལམ་དང་སློབ་ཡོན་སོགས་ཀྱི་བརྗོད་གཞི་འདྲ་མིན་ཐོག་ལ་ཟབ་ཁྲིད་གནང་ཡོད་པ་རེད། འདི་ཙམ་ནས་ད་རིང་གི་གསར་འགྱུར་མཇུག་སྒྲིལ་ཞུ་གི་ཡིན། བོད་ཀྱི་བརྙན་འཕྲིན་ནས་རྒྱང་སྲིང་ཞུས་པའི་ཉིན་རེ་ཉིན་རེའི་གནས་ཚུལ་ཁག་གཤམ་ལ་བཀོད་པའི་དྲ་རྒྱའི་ཁ་བྱང་དེ་ཚོའི་ཐོག་ནས་གཟིགས་རྒྱུ་ཡོད། ད་ག་ནང་བཞིན་བོད་རྒྱ་དབྱིན་གསུམ་གྱི་སྐད་ཡིག་ཐོག་ནས་ཀྱང་ཉིན་རེའི་གནས་ཚུལ་ཁག་གཤམ་འཁོད་དྲ་རྒྱ་ཁག་ནས་གཟིགས་རྒྱུ་ཡོད་པས་དེ་དོན་རྣམ་པ་ཚོས་ཐུགས་འཇགས་གནང་རོགས་གནང་།